ཁམས་བཟང་། ངའི་མིང་ལ་ལྷག་པ་ཚེ་དབང་ཞུ་བ་དང་ང་བི་སམ་བྷོ་ཊ་ཉིན་སློབ་ཀྱི་དགེ་རྒན་ཡིན། དེ་རིང་ངས་སློབ་གྲྭའི་ཚབ་ཞུས་ནས་གོང་ས་མཆོག་བཀའ་དྲིན་རྗེས་དྲན་ཐོག་ལ་སྒྲུང་ཅིག་བཤད་ཡས་ཡིན། ངེད་ཀྱི་སྒྲུང་གི་མིང་ལ་བྱིའུ་ཕོ་མོ། རྩོམ་པ་པོ་འདི་བསྟན་འཛིན་བདེ་སྐྱིད་ལགས་དང་རི་མོ་བ་འདི་ཕུན་ཚོགས་དབང་རྒྱལ་ལགས། འདིའི་སྒྲུང་དེབ་འདི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་བཏོན་པའི་སྒྲུང་དེབ་ཅིག་རེད། སྙེ་མ་སྙེ་མ་བྱིའུ་ཕོ་གཅིག་དང་མོ་གཅིག་ཁོ་རང་གཉིས་གཙང་ནས་ལྷ་ས་བར་དུ་གནས་མཇལ་ག་འགྲོ་ཡ་ཡིན་པའི་སྐབས་སུ། བྱིའུ་དེ་ཚོ་གི་ཁྲིམས་ནང་ལ་གནས་མཇལ་ག་འགྲོ་བའི་སྐབས་སུ་གོམ་པ་སྤོས་ནས་འགྲོ་མ་གཏོགས་འཕུར་ནས་འགྲོ་ཆོག་གི་ཡོད་མ་རེད། དེ་འདྲ་སོང་ཙང་བྱིའུ་ཕོ་དེ་གིས་བྱིའུ་མོ་ལ་ག་རེ་ལབ་རེད་ལབ་ན། བྱ་མོ། ང་གཉིས་སང་ཉིན་གནས་མཇལ་ག་འགྲོ་ཡ་རེད། ཨ་ནི་ཁྱོད་རང་ང་གཉིས་གནས་མཇལ་ག་འགྲོ་བའི་སྐབས་སུ་ལ། རི་དང་ལ་མང་པོ་བརྒལ་ནས་འགྲོ་དགོས་རེད། དེ་འདྲ་སོང་ཙང་ཁྱོད་རང་ང་ལ་ལམ་ཁ་ལ་རྙོག་དྲ་མ་བཤད་ཨ་ལབ་ནས་བསླབ་བྱ་རྒྱག་རེད། བྱིའུ་མོ་དེ་ཡིས་ཡིན་དང་ཡིན་ཁྱོད་རང་ལམ་ཁ་ལ་རྙོག་དྲ་བཤད་ཀྱི་མེད་ལབ་ནས་ཁ་ཆེམས་བཞག་དེ་ནས་བྱས་ནས་ཁོ་གཉིས་གནས་འགྲོ་ཡ་དེ་འགོ་བཙུགས། འགྲོ་ནས་ཁོ་གཉིས་ཉི་མ་མང་པོ་འགྲོ་བའི་རྗེས་ལ་གང་འཚམ་ཞིག་ནས་བྱིའུ་མོ་དེ་དཀའ་ལས་ཞེ་དྲག་ཁག་ནས་བྱིའུ་མོ་དེ་གིས་བྱིའུ་ཕོ་ལ་ག་རེ་ལབ་རེད་ལབ་ན། བྱ་ཕོ་བྱ་ཕོ་བྱ་ཕོ་ཧོ། ཁ་ཞིག་སྐོམ་གྱི་ཆུ་ཞིག་སྤྲད་དང་། བྱ་ཕོ་བྱ་ཕོ་བྱ་ཕོ་ཧོ། གྲོད་ཁོག་ལྟོགས་ཀྱི་བག་མ་སྤྲད་དང་། བྱ་ཕོ་བྱ་ཕོ་བྱ་ཕོ་ཧོ། དཀའ་ལས་ཁག་གི་ངལ་གསོ་རྒྱག་དང་། བྱ་ཕོ་བྱ་ཕོ་བྱ་ཕོ་ལབ། དེ་འདྲས་ལབ་དུས་ཡང་བྱིའུ་ཕོ་དེ་གིས་བྱིའུ་མོ་ལ་ག་རེ་ལབ་ལབ་ན། བྱ་མོ་བྱ་མོ་བྱ་མོ་ཧོ། ཁ་ཞིག་སྐོམ་ན་ཆུ་ཞིག་སྤྲད་ཤོག་བྱ་མོ་བྱ་མོ་བྱ་མོ་ཧོ། གྲོད་ཁོག་ལྟོགས་ན་བག་མ་སྤྲད་ཤོག་བྱ་མོ་བྱ་མོ། བྱ་མོ་ཧོ། དཀའ་ལས་ཁག་ན་ངལ་གསོ་རྒྱབ་ཤོག་ལབ་ནས་བྱིའུ་ཕོ་དེས་བྱིའུ་མོ་ལ་ཆུ་ཅིག་སྤྲད་བག་མ་ཅིག་སྤྲད་ཁོ་གཉིས་ངལ་གསོ་རྒྱབ། དེ་འདྲས་བྱས་ནས་ཡང་ཁོ་གཉིས་རང་འཇགས་མུ་མཐུད་ནས་གནས་མཇལ་བར་འགྲོ། འགྲོ་བའི་སྐབས་སུ་ལ་ཡང་བྱིའུ་མོ་དེ་རང་འཇགས་རྙོག་དྲ་བཤད་ནས་རོ། བྱ་ཕོ་བྱ་ཕོ་བྱ་ཕོ་ཧོ། ཁ་ཞིག་སྐོམ་གྱི་ཆུ་ཅིག་སྤྲད་དང་། བྱ་ཕོ་བྱ་ཕོ་བྱ་ཕོ་ཧོ། གྲོད་ཁོག་ལྟོགས་ཀྱི་བག་མ་སྤྲད་དང་། བྱ་ཕོ་བྱ་ཕོ་བྱ་ཕོ་ཧོ། དཀའ་ལས་ཁག་གི་ངལ་གསོ་རྒྱབ་དང་། བྱ་ཕོ་བྱ་ཕོ་བྱ་ཕོ་ལབ། ལབ་པའི་སྐབས་སུ་ལ་ཡང་བྱིའུ་ཕོ་དེ་བྱིའུ་མོ་ལ་ག་རེ་ལབ་རེད་ལབ་ན། བྱ་མོ་བྱ་མོ་བྱ་མོ་ཧོ། ཁ་ཞིག་སྐོམ་ན་ཆུ་ཅིག་སྤྲད་ཤོག་བྱ་མོ་བྱ་མོ་བྱ་མོ་ཧོ། གྲོད་ཁོག་ལྟོགས་ན་བག་མ་སྤྲད་ཤོག་བྱ་མོ་བྱ་མོ་བྱ་མོ་ཧོ། དཀའ་ལས་ཁག་ན་ངལ་གསོ་རྒྱག་ཤོག་བྱ་མོ་བྱ་མོ་བྱ་མོ་ལབ་ནས་བྱིའུ་མོ་དེ་ལ་ཆུ་སྤྲད་བག་མ་སྤྲད་ངལ་གསོ་རྒྱབ་རོ། བརྒྱབ་ནས་ཡང་ཁོ་གཉིས་དེ་འདྲའི་འགྲོ་བའི་སྐབས་སུ་ལ་བྱིའུ་མོ་དེ་རང་འཇགས་རྙོག་དྲ་བཤད། རྙོག་དྲ་བཤད་དུས་བྱིའུ་ཕོ་དེ་ཁོང་ཁྲོ་ཞེ་པོ་ལངས་རེད། ཁོང་ཁྲོ་ལངས་ཡིན་ན་ཁོ་ཡི་རླུང་བཏོན་ཡོད་མ་རེད། ག་ཟེར་ན་ཁོ་རང་གཉིས་བྱིའུ་གཞན་པ་མཉམ་དུ་ཡོད་ཚུལ་ངོ་ཚ་ཙང་བྱིའུ་ཕོ་དེས་བྱིའུ་མོ་ལ་རླུང་བཏོན་ཡོད་མ་རེད། རླུང་མ་བཏོན་དུས་བྱིའུ་མོ་དེ་ལ་ཆུ་སྤྲད་བག་མ་སྤྲད་ངལ་གསོ་བརྒྱབ་ཕྱིར། དེ་འདྲའི་བྱེད་པའི་སྐབས་སུ་ལ་ཁ་སང་ཞིག་ནས་ཁོ་གཉིས་ག་པར་སླེབས་པ་རེད་ལབ་ན་ལྷ་ས་ལ་འབྱོར་རོ། ལྷ་ས་ལ་འབྱོར་ནས་ཁོ་གཉིས་ཀྱིས་ལྷ་ས་ལ་ཇོ་བོ་རིན་པོ་ཆེ་མཇལ། ཁོ་རང་གཉིས་གནས་དེ་ཆ་ཚང་བསྐོར་ཚར་བའི་མཇུག་ལ་ཨ་ནི་ཚུར། བྱིའུ་ཕོ་དེ་རང་འཇགས་ནང་ལ་འཕུར་ནས་སླེབས། འཕུར་ནས་སླེབས་པའི་སྐབས་སུ་ལ་བྱིའུ་མོ་དེ་ག་རེ་དོ་སྣང་བྱུང་ལབ་ན། ཨོ་ད་དེ་རིང་བྱིའུ་ཕོ་དེ་ང་ལ་རླུང་ལངས་ཤག་ང་སྒུག་མི་སྒུག་མ་སོང་བསམ་ནས་བྱིའུ་མོ་དེ་རྒྱབ་ལ་མོ་རང་ཁུ་སིམ་སིམ་ཕྱིན་ནས་ནང་ལ་འགྲོ། འགྲོ་བའི་སྐབས་སུ་ལ་བྱིའུ་མོ་ནང་ལ་སླེབས་དུས་བྱིའུ་ཕོ་དེ་བྱིའུ་མོ་སྒུག་ནས་བསྡད། སྒུག་ནས་བསྡད་དུས་བྱིའུ་མོ་སླེབས་པ་དང་བྱིའུ་ཕོ་གིས་ག་རེ་ལབ། བྱ་མོ། ཁྱོད་རང་བསྡད་ཤོག་ད། ཁ་སང་ངས་ཁྱོད་རང་ལ་ལབ་སོང་ཨ། ང་གཉིས་ལམ་ཁ་ལ་གནས་མཇལ་ག་འགྲོ་བའི་སྐབས་སུ་ང་ལ་རྙོག་དྲ་མ་བཤད་ལབ་ཡོད་ནི་ཁྱོད་ང་ལ་རྙོག་དྲ་བཤད་ས་དེ་འདྲའི་རྙོག་དྲ་ག་ཅིག་ནས་བཤད་ན་བཤད་བཤད་དར་བཀའ་བཀྱོན་བཏང་། བཏང་སྐབས་སུ་ལ་ལམ་སང་བྱིའུ་མོ་དེ་ག་ཅི་ལབ་ན་ན། མ་བྱན་ཕོ་རོག་སྐད་ཅིག་བཏང་སྐད་ཅིག་བཏང་། དྲུང་ཡུལ་པུ་པུ་ཤི་སྐད་ཅིག་བཏང་སྐད་ཅིག་བཏང་། ཁུ་བྱུག་དཔོན་པོ་གསུང་ཅིག་བྱོན་གསུང་ཅིག་བྱོན་ལབ་ནི་རོ། བྱ་ཡི་ནང་ནས་ཁྲིམས་བཟོ་མཁན་བྱ་ཡི་དཔོན་པོ་ཁུ་བྱུག་བྱས་ཨ་ནི་ཕོ་རོག་བྱས་པུ་པུ་ཤི་ཁོང་ཚོ་གསུམ་སྐད་བཏང་བྱིའུ་མོ་དེ་སྐད་བཏང་དུས་ཨ་ནི་བྱིའུ་གསུམ་དེ་ནང་ལ་སླེབས་པ་དང་ཨ་ནི་ག་ཅི་སོ་ལབ་དུས་ཨ་ནི་བྱ་མོ་དང་ཕོ་གཉིས་ཀྱིས་ཁོ་རང་གཉིས་ཀྱི་གནས་ཚུལ་དེ། ཆ་ཚང་ཅིག་བཤད་བཤད་པ་དང་ཨ་ནི་བྱིའུ་ཕོ་རོག་དང་ཁོང་ཚོས་ཁོ་རང་གཉིས་ལ་བསླབ་བྱ་བརྒྱབ་ནས་ཨ་ནི་ཁྱེད་རང་གཉིས་མཇུག་མ་ནས་འདི་འདྲའི་དཀའ་ངལ་མ་འཕྲད་པ་བྱེད་ཨ་ནི་ཁྱེད་རང་གཉིས་འཆམ་མཐུན་བྱས་ནས་བསྡད་རོགས་བྱེད་ལབ་བསླབ་བྱ་བརྒྱབ་རེད། ཐུགས་རྗེ་གནང་།